རུ་བཏང་ཐུབ་ཡ། རྣམ་རྟོག་ག་ཚོད་ཅིག་མང་པོ་སྐྱེ་གི་ཡོད་པ་དེ་དེ་ཚོའི་སྟེང་ལ་ཡང་ང་ཚོས་བསམ་བློ་བཏང་བྱས་ནས་ད་ང་ད་རེས་ཉམས་ལེན་དེ་གཙོ་བོ་དེ་རྣམ་རྟོག་ལ་ཡ་འདུག་སེ་གདོང་ལེན་བྱས་ནས་ལས་ཀ་བྱེད་ཡ་དེ་ཡིན། ད་དེ་ལ་ཆགས་སྡང་གི་རྣམ་རྟོག་ཡིན་ན་རེད། དགེ་བའི་རྣམ་རྟོག་ཡིན་ན་རེད། ལུང་མ་བསྟན་གྱི་རྣམ་རྟོག་ཡིན་ན་རེད། རྣམ་རྟོག་གང་སྐྱེས་སོང་ན་ཡང་དེ་མ་ཐག་ཏུ་དེ་སྐྱོན་རེད། དེ་ཡག་པོ་རེད་བསམ་པའི་འདུ་ཤེས་དེ་མེད་པ་བྱས། ཡིན་ན་ཡང་རྣམ་རྟོག་སྐྱེ་བའི་སྐབས་སུ་ལ་རྣམ་རྟོག་དེ་ལ་ཡ་ཅེར་གྱིས་ལྟ། དེ་གལ་ཆེན་པོ་རེད་བ། རྣམ་རྟོག་ལ་ཡ་ཅེར་གྱིས་ལྟ། རྣམ་རྟོག་ལ་ཅེར་གྱིས་ལྟ་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ན། དེ་ནི་རྣམ་རྟོག་གིས་རང་ལ་གནོད་ཐུབ་པ་མ་རེད། ད་དེ་རེད་ཁེ་བཟང་འདྲ་བོ་དེ། དེ་མེད་ན་རྣམ་རྟོག་ལ་ཅེར་གྱིས་མ་ལྟ་ན་རྣམ་རྟོག་གི་རྗེས་སུ་ང་རང་རང་དབང་མེད་པར་འགྲོ་བཞག་གི་རེད། འགྲོ་བཞག་ན་རྣམ་རྟོག་གིས་ང་རང་ལ་ཡ་སྡུག་པོ་བཏང་གི་རེད། རེད་དོ། ལྷག་པར་དུ་མི་དགེ་བའི་རྣམ་རྟོག་ཞེ་སྡང་ཁོང་ཁྲོ་ཟེར་མཁན་དེ་ང་ཚོ་མི་ཚེའི་ནང་ལོགས་ལ་ཡ་རྣམ་རྟོག་མང་ང་དེ་དེ་ཡོང་གི་ཡོད་རེད། ཕྲག་དོག་འདོད་ཆགས་སེར་སྣ་ང་རྒྱལ་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འགྲན་སེམས། དེ་ང་ཚོར་སྡུག་པོ་བཏང་གི་ཡོད་རེད། སྡུག་པོ་དེ་ཚེ་འདི་གི་སྡུག་པོ་མ་རེད། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་སྡུག་པོ་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ད་རྣམ་རྟོག་འདུག་སེ་འདུག་ཤོག་བྱས་ནས་ད་འགོ་ཚུགས་ཡ་དེ་དེ་ནས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཕྱི་མའི་གཉུག་མའི་རྩལ་ད་དེ་འདྲ་ཅིག་སྒོམ་སྒོམ་སྒོམ་ཡིན་དུས་དེ་ནས་ཞི་གནས་ཞི་གནས་ལ་བརྟེན་ནས་ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ། དེ་ནས་འོད་གསལ་ཕྱག་རྒྱ་ཆེན་པོའི་གི་གནས་ལུགས། འོ། མ་བཅོས་པའི་ལྷུན་གྱིས་གྲུབ་པའི་ཡེ་ཤེས་དེ་ངོ་ཤེས་ཡོང་དུས། དེ་ཁོང་ད་ཤི་ན་ཡང་ཆད་མེད་ཟེར་སྐྲག་གི་མི་འདུག་གསུང་བ་རེད། ནམ་འཆི་ཆ་མེད་སྒོམ་སྒོམ་ནས་ད་ཕྱི་མའི་གཉུག་མའི་བཙན་ས་ཟིན་ཟེར། གཉུག་མའི་བཙན་ས་ཟིན་སོང་། སྐྱེ་ཤི་ལ་རང་དབང་ཐོབ་པ་རེད། རེད་བ། ཕུང་པོ་འདོར་ནས་རྣམ་ཤེས་ཐོན་སོང་ན་ཡང་འཇིགས་སྐྲག་མེད་པ་རེད། གང་འགྲོ་ག་སྡོད་ལ་རང་དབང་ཐོབ་པ་རེད། ཤི་ནས་གང་འགྲོ་ག་སྡོད་ལ་རང་དབང་ཐོབ་ཚར་ན་ད་སྐྲག་དགོས་ཡ་མི་འདུག་བ། ཕྱི་མའི་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ། ད་ཤི་ཡ་ལ་སྐྲག་དགོས་མེད་གསུང་བ་རེད། འོ་ཐུགས་སུ་རེད།